གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་46པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ། རྐྱེན་ངན་གྲོགས་ཤར་ཟེར་དེ་བཤད་ཀྱིན་ད། ཨ་ནི་རྐྱེན་ངན་པ་གྲོགས་ལ་ག་འདྲས་ཤར་འདུག་རྣམ་པ་ཚོས་ཡག་པོ་བྱས་ནས་གསན་ན། གནའ་སྔ་མོ་སྔ་མོ་ཨ་ནི་བུ་བློ་བཟང་དང་དོན་གྲུབ་ཟེར་བ་གཉིས་ཡོད་ད། ཁོ་གཉིས་ཨ་ནི་ཆུང་ཆུང་སྐབས་ནས་ལུང་པ་གཅིག་གི་ནང་ལ་འཚར་ལོངས་བྱུང་། ཨ་ནི་ལུང་པ་གཅིག་གི་ནང་ལ་བསྡད་དུས་ཨ་ནི་མཉམ་དུ་ཡ་བ་ཕྱུགས་འཚོ་ག་མཉམ་དུ་བྱེད། མེ་ཤིང་འཐུ་ག་མཉམ་དུ་བྱེད། མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་ཙང་ཨ་ནི་རིམ་པས་ཁོ་རང་གཉིས་ཨ་ནི་གྲོགས་པོ་བྲལ་ཐབས་མེད་པ་དེ་འདྲ་ཆགས་པ་རེད་ད། དེ་ནས་ཡང་ཉིན་གཅིག་ཁོ་གཉིས་མེ་ཤིང་འཐུ་ག་འགྲོ་སྐབས་ཨ་ནི་བློ་བཟང་གིས་རི་གཤམ་ལ་ཡ་བྱ་རྒོད་མང་པོ་ཞེ་པོ་ཅིག་འཁོར་བ་མཐོང་བ་རེད་ད། དེ་འདྲ་མཐོང་ཙང་ཨ་ནི་བློ་བཟང་གིས་ལམ་སང་ག་རེ། དོན་གྲུབ། དོན་གྲུབ། རི་གཤམ་མ་གི་ལ་ཏན་ཏན་ཨ་ནི་རི་དྭགས་ཅིག་གཡང་ལ་ལྷུང་ཡོད་ས་རེད། ང་གཉིས་ཅིག་ལྟ་ག་འགྲོ་གིན་པས། ཅིག་འགྲོ་ཟེར་ལབ་ནས་ཁོ་གཉིས་འགྲོ་བ་རེད་ད། དེ་ནས་ཁོ་གཉིས་རི་གཤམ་དེ་ལ་སླེབས་སྐབས་ཨ་ནི་མར་ལྟ་དུས་གྲོག་རོང་ཆེན་པོ་གཡང་གཟར་པོ་ཅིག་ཡོད་པ་མཐོང་བ་རེད་ད། དེའི་འོག་ལ་ཡ་ཆུ་ཅིག་རྒྱུག་གི་ཡོད་པ་བྱས། ཆུ་ཆེན་པོ་ཅིག་ཆུ་ཆེན་པོ་དེ་འཁྲིས་ལ་ཡ་རི་དྭགས་གླ་བ་ཅིག་གཡང་ལ་ཟགས་བྱས་ཨ་ནི་ཤི་ཡོད་པ་མཐོང་བ་རེད་ད། ཡིན་ན་དེ་ལེན་ག་འགྲོ་ཡ་ལ་ཨ་ནི་རྦད་དེ་མི་བཞག་པས་དེ་ནི་མ་ཨ་ནི་སེམས་ཅན་ཡང་ཐར་ས་མེད་པ་ཅིག་གཡང་གཟར་པོ་ཞེ་པོ་ཅིག་མཐོང་བ་རེད་ད་ཁོ་གཉིས་ཀྱིས། སྐབས་དེར་བློ་བཟང་གིས་ག་རེ་ལབ་རེད། དོན་གྲུབ། དོན་གྲུབ། མ་གིར་ཡ་གླ་བ་ཕོ་ཅིག་ཤི་འདུག་ག་བྱས་ཙང་གླ་རྩི་ཡོད་པ་ཐག་ཆོད་ད། གླ་རྩི། ཡིན་ནའི་མ་གི་ལ་སུས་འགྲོ་ཐུབ་ཀྱི་རེད་ད། ང་ཚོ་སུ་གང་འགྲོ་ཐུབ་ཀྱི་མ་རེད། ལེན་ཐུབ་ཡ་ཡོད་མ་རེད། འུ་ཤོག་ད་ང་ཚོ་ལོག་འགྲོ། ལོག་འགྲོ་ཟེར་ལབ་རེད་ད། སྐབས་དེར་དོན་གྲུབ་ཀྱིས་ག་རེ་ལབ་རེད། ཨོ་གྲོགས་པོ། གླ་རྩི་ནི་རིན་ཐང་ཅན་ཞིག་རེད་ད། བྱས་ཙང་དེ་རིང་ང་གཉིས་ཀྱིས་གླ་བ་མ་ནས་གླ་རྩི་དེ་ལེན་ཐབས་བྱེད་ཀྱི་ཡིན་ད་ཟེར་ལབ་རེད་ད། དེ་ནས་ཁོ་གཉིས་སྐད་ཆ་བཤད་བྱས་ཨ་ནི། བློ་བཟང་མར་འགྲོ་ཡ་བྱས། དོན་གྲུབ་ཀྱིས་ཨ་ནི་ཐག་པ་འཇུས། བློ་བཟང་གིས་ཐག་པ་ལ་འཐམས་བྱས་མར་འགྲོ་ཡ་བྱས། ཨ་ནི་ཐག་ཆོད་བྱས་བློ་བཟང་གི་སྐེ་ལ་ཐག་པ་བཏང་བྱས་མར་གླ་བའི་རོ་དེ་ལེན་ག་ཕྱིན་པ་རེད་ད། ཨ་ནི་གཡང་དེ་ལ་མར་བབས་བྱས་གླ་བའི་རོ་དེ་ཐག་པ་བསྡམས་ཡར་དོན་གྲུབ་ལ་འཐེན་བཅུག་པ་རེད་ད། དོན་གྲུབ་ཀྱིས་གླ་བའི་རོ་དེ་ཡར་འཐེན་བྱས་ཡར་སླེབས་པ་དང་ཨ་ནི་ཁོའི་བསམ་བློ་ནང་ལ་ཨོ། གླ་རྩི་རིན་གོང་ཆེན་པོ་རེད་བསམ་ནས་ཁོས་སེམས་ངན་ཅིག་འཁོར་ད། བྱས་ཙང་སྐབས་དེར་དོན་གྲུབ་ཀྱིས་ཨ་ནི་གླ་རྩིའི་ཆེད་དུ་ཨ་ནི་སོ་སོའི་གྲོགས་པོ་རྦད་དེ་གཡུག་བཞག་བྱས། ཡར་མ་འཐེན་པ་བྱས། ཁོ་རང་གླ་བ་རོ་དེ་འཁྱེར་བྱས་ནང་ལ་ལོག་ཕྱིན་པ་རེད་ད། བྱས་ཙང་བློ་བཟང་ཨ་ནི་གྲོག་རོང་དེའི་སྟེང་ལ་སླེབས་ཙང་། གྲོགས་པོ་ང་ཡར་འཐེན་དང་། ང་ཡར་འཐེན་དང་། སྐད་ག་ཚོད་བརྒྱབ་ན། དོན་གྲུབ་ཀྱིས་ཡར་ཁོ་རང་མ་བྱས་པ་ཁོ་རང་ལོག་ཕྱིན་ནས་ཡར་ཁོ་རང་བྱེད་མཁན་བྱུང་ཡོད་མ་རེད་ད། བྱས་ཙང་སྐབས་དེར་བློ་བཟང་གིས་ད། ཨོ་ད། གླ་རྩི་གོང་ཆེན་པོ་ཞེ་པོ་རེད་ཟེར་གི་འདུག་བ། བྱས་ཙང་ཁོས་འདོད་རྔམ་སྐྱེས་བྱས་ད་ང་གདན་ལ་བཞག་པ་རེད། ད་བཞག་ཐག་ཆོད་རེད་བསམ་ནས། དེ་ནས་ཐོན་ཐབས་ག་འདྲས་བྱས་ན་ཐོན་ཐུབ་ཡ་ཅི་མེད་པ། ཡར་བལྟས་ན་གནམ་དང་མར་བལྟས་ན་ཆུ་མ་ཞིག་མཐོང་ཡ་མེད་དུས་ད་ཁོ་རང་ཁྱོན་ནས་ཡར་ཐོན་ཡ་གི་ཐབས་ཤེས་མེད་ཙང་ད་ང་དེ་ལ་ཤི་རྒྱུ་རེད་བསམ་ནས་ལས་པ་རེད་ད། བྱས་ཙང་ཉི་མ་མང་པོ་ཅིག་ཨ་ནི་གོ་ཡ་ལ་ཡ་ཆུའི་སྒྲ་དང་མཐོང་ཡ་ལ་ཡ་ནམ་མཁའ་མ་ཞིག་མེད་པར་སེམས་སྡུག་ངང་ནས་ཉི་མ་མང་པོ་ཅིག་ཁོ་རང་འདུག་སེ་བྱས་ནས་ལུས་པ་རེད་ད། དེ་འདྲ་ལུས་དུས་ཨ་ནི་ཁོ་རང་གི་སེམས་ནང་ལ་ད་ང་ལྟོགས་ཤི་ཐེབས་ནས་ཤི་བ་ལས་ང་ཆུ་དེ་ལ་མཆོངས་ན་ཡག་ས་རེད་བསམ་ནས་ཁོས་ཐག་གཅོད་ཅིག་བྱས་བྱས་ཨ་ནི་ཆུ་དེ་ལ་ཡ་གཅིག་མཆོངས་པ་རེད་ད། སྟབས་ཡག་ག་ཅིག་ལ་གཙང་ཆུ་ཆེན་པོ་དེ་ཁོ་རང་ཁྱེར་ནས་གང་འཚམ་ཞིག་ལ་ཨ་ནི་ཆུའི་མཐའ་ཅིག་ལ་ཐོན་ཐུབ་པ་རེད་ད། དེ་ནས་ཁོ་རང་འཁྱར་རེ་འཁྱོར་རེ་ཡར་ལངས་བྱས། ཨ་ཙི། ད་ཡིན་ན་དངོས་གནས་ཤི་འདོད་མེད་ན་གཙང་པོ་ལ་མཆོངས་ན་ཤི་གི་མི་འདུག་ཨ། ལབ་གི་ལབ་གི་ལ་ཚུར་འཁྱར་རེ་འཁྱོར་རེ་ཡོང་བྱས། ཨ་ནི་ལྷོད་ལྷོད་བྱས་ནས་ཟུར་ཅིག་ལ་ཉལ་བསྡད་པ་རེད་ད། གཙང་འགྲམ་དེ་ལ་ཡར་ཉལ་བསྡད་དུས་ཨ་ནི་ཁོ་རང་གཉིད་ཁུག་གྲབས་བྱེད་དུས་རོ། གཡས་གཡོན་ནས་མིའི་སྐད་ཆ་མང་པོ་བཤད་ཀྱི་ཡོད་པ་ཅིག་ཁོ་རང་གོ་དུས། ཨོ་ད་དུ་བ་ལ་མི་ཡོད་ས་རེད་བསམ་ཅིག་ཡར་ག་ལེར་ལངས་བྱས་བལྟས་པ་རེད་ད། ལྟ་དུས་ནི་མི་ནི་ཅི་མཐོང་ཡ་ཡོད་མ་རེད་ད། ཨ་ནི་གཡས་གཡོན་ལ་ཡར་ངང་པ་ཁ་ཤས་ཅིག་སྐད་ཆ་བཤད་ཀྱི་ཡོད་པ་མཐོང་བ་རེད་ད། ངང་པ་དེ་ཚོས་ག་འདྲས་བཤད་ཀྱི་ཡོད་ཟེར་ན། ངང་པ་ཕོ་དེ་ཨ་ནི་ངང་པ་མོ་དེ་ལ་ག་རེ་ལབ་པ་རེད་ཟེར་ན། ལུང་པའི་མདའ་མ་ལ་ཡོད་པའི་ཨ་ནི་རྒྱལ་པོ་ཁོང་ནི་མི་སེར་ལ་ཡ་བྱམས་སྐྱོང་ཅན་གྱི་རྒྱལ་པོ་གསེར་ལྟ་བུ་ཅིག་རེད་ད་ཞེས་པ་ཁོས་གོ་བ་རེད་ད། དེ་ནས་ངང་པ་མོ་དེ་མུ་མཐུད་ནས་ཨ་ནི་ངང་པ་ཕོ་དེ་ལ་ག་རེ་ལབ་ཟེར་ན། རྒྱལ་པོ་ཁོང་སྙིང་རྗེ། དེ་རིང་སང་ཁོང་ཨ་ནི་སེམས་ཁྲལ་ཁོ་རང་ངང་ན་ལུས་ཤག་ཟེར་ལབ་རེད་ད། ཨ་ནི་ངང་པ་ཕོ་དེ། ཨ་རེ་ག་རེ་བྱས་ནས་ག་རེ་བྱས་ནས་ཁོང་ཐུགས་ཁྲལ་ག་རེ་བྱས་ནས་བྱུང་རེད་ཟེར་དྲིས་པ་རེད་ད། སྐབས་དེར་ངང་མོ་དེ་ཡང་མུ་མཐུད་ནས། རྒྱལ་པོ་ཁོང་ལ་ཡ་ཨ་ནི་སྲས་མོ་གཅིག་རང་ལས་ཡོད་མ་རེད། བྱས་ཙང་སྲས་མོ་ཁོང་ལ་ཡང་སྙུང་གཞི་སྡུག་ཅག་ཞེ་པོ་ཅིག་ཕོག་བྱས་སྨན་བཅོས་དང་ཞབས་བརྟན་ག་རེ་བྱས་ན་རྩ་བ་ཉིད་ནས་མ་ཕན་པར་འདུག་སེ་ལུས་ཤག་དངོས་གནས་བྱས་ན་དེ་ལ་ཡང་ཐབས་ཤེས་ཅིག་ཡོད་ད་ཟེར་ལབ་ད། ཨ་ནི་ངང་པ་ཕོ་དེ་འོ་ཙི་ཐབས་ཤེས་ཡོད་ན་ལབ་ད་ལབ་ད་ཟེར་ལབ་ད། ཨ་ནི་ངང་པ་མོ་དེ་ཐབས་ཤེས་དེ་ལས་སླ་པོ་ཞེ་དྲག་རེད་ད། དངོས་གནས་བྱས་ན། བྱ་རྒོད་ཀྱི་བྲུན་རློན་པ་ཅིག་སྲས་མོའི་ཞལ་ལ་ཕུལ་ན་སྲས་མོའི་སྙུང་གཞི་དེ་སེང་དྲག་འགྲོ་གི་རེད་ད་ཟེར་ལབ་ད། བྱ་རྒོད་ཀྱི་བྲུན་ལབ་ན་བྱ་རྒོད་ཀྱི་སྐྱག་པ་ཟེར་གི་རེད་ད། བྱ་སྐྱག་འོ་བྱ་རྒོད་ཀྱི་སྐྱག་པ་ལ་ཡ་བྲུན་ཟེར་གི་རེད། འོ། བྱས་ཙང་ངང་པ་ཕོ་དང་ངང་པ་མོ་གི་སྐད་ཆ་བཤད་པ་ཚང་མ་བློ་བཟང་གི་སེམས་ནང་ལ་ཡག་པོ་ངེས་པ་རེད་ད། ནི་སྐབས་དེར་བློ་བཟང་གིས་རྒྱལ་པོ་སེམས་བཟང་ཅན་གྱི་སྲས་མོ་སྐྱོབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་ནས། ཨ་ནི་ཁོ་རང་ཡར་ལངས་བྱས་ལམ་སེང་བྱ་རྒོད་ཀྱི་ཚང་ཡོད་ས་ཅིག་ལ་ཕྱིན་བྱས་ཡར་འཛེགས་ནས་བྱ་རྒོད་ཀྱི་བྲུན་རློན་པ་ཅིག་ལེན་ཐུབ་པ་བྱས་པ་རེད་ད། དེ་ནས་བློ་བཟང་གིས་བྱ་རྒོད་ཀྱི་བྲུན་རློན་པ་དེ་ཡག་པོ་ཅིག་འཁྱེར་བྱས་ཨ་ནི་རྒྱལ་པོའི་ཕོ་བྲང་ལ་ཡར་ཤར་རྒྱག་ཕྱིན་པ་རེད་ད། སྐབས་དེར་བློ་བཟང་ཨ་ནི་རྒྱལ་པོའི་ཕོ་བྲང་གི་འཁྲིས་ལ་སླེབས་དུས་ཨ་ནི་སྒོ་སྲུང་བ་དེ་ཚོ་ལ་སྲས་མོའི་སྙུང་གཞི་ལྗིད་པོ་དེ་བཅོས་ཡས་ཀྱི་ཐབས་ཤེས་ང་ལ་ཡོད། ཐབས་ཤེས་ང་ཡར་བཏང་དང་ཞུས་ཡོད་ད། ཨ་ནི་སྒོ་སྲུང་བ་དེ་ཚོ་ལམ་སང་མ་བཏང་བྱས་ཨ་ནི་ཡར་རྒྱལ་པོ་ལ་ཞུ་ག་ཕྱིན་ཡོད་ད། རྒྱལ་པོ་ལ་ཞུ་དུས་ཨ་ནི་རྒྱལ་པོས་མི་དེ་ཡར་བཏང་ཤོག་མི་དེ་ཡར་བཏང་བྱས་ཨ་ལ་སྨན་བཅོས་བྱེད་བཅུག་དང་ག་འདྲ་འདུག་ཅེས་ནས་གསུངས་པ་རེད་ད། བློ་བཟང་ཡར་ནང་ལོགས་ལ་ཕྱིན་བྱས་སྲས་མོའི་ཞལ་རས་ལ་ཡར་ཡག་པོ་ཅིག་བལྟས་བྱས་ཁོ་རང་གི་བྱ་རྒོད་ཀྱི་བྲུན་རློན་པ་དེ་མར་བཏོན་བྱས་སྲས་མོའི་ཞལ་ལ་ཡར་བྲུན་རློན་པ་དེ་བྱ་རྒོད་ཀྱི་ཨ་ག་རློན་པ་དེ་བླུགས་པ་རེད་ད། བྱས་ཙང་ཨ་ག་རློན་པ་དེ་འདྲ་བླུགས་དུས་སྲས་མོ་སྐྱུག་ད་མ་སྐྱུག་སྐྱུག་བྱས་ཚོ་ད་བྱས་ནས་སྐྱུག་པ་ཤོར་ཤོར་དུས་ཨ་ནི་སྐྱུག་པའི་ནང་ལ་ན་ཚ་མང་པོ་ཐོན་བྱས། དེ་ནས་བྱས་ག་ལེ་ག་ལེ་སྲས་མོ་དྲག་ཡག་འགོ་བཙུགས་པ་རེད་ད། དེ་ནས་ཉིན་ཤས་རྗེས་ལ་ཡ་སྲས་མོའི་སྙུང་གཞི་སྡུག་ཅག་དེ་རྦད་དེ་དྲག་པ་རེད་ད། དེར་བརྟེན་ཨ་ནི་སྲས་མོའི་སྙུང་གཞི་སྡུག་ཅག་དེ་རྦད་དེ་སེང་དྲག་སོང་བ་ལ་བརྟེན་ནས་ཨ་ནི་རྒྱལ་བློན་ཚང་མ་དགའ་སྤྲོ་ཆེ་པོའི་ངང་ནས་ད་དེ་ནི་བློ་བཟང་གི་བཀའ་དྲིན་ཡིན་ཟེར་ནས་ཨ་ནི་བློ་བཟང་ཁོ་རང་ཨ་ནི་སྲས་མོའི་མག་པ་བྱེད་བཅུག་པ་རེད་ད། དེ་འདྲ་བྱེད་དུས་བློ་བཟང་ཁོ་དགའ་ཐག་ཆོད་སྐྱིད་ཐག་ཆོད་དེ་རྦད་དེ་ལོ་ཡང་ག་ཚོད་འགྲོ་མ་འགྲོ་ཧ་མ་གོ་བྱས་བྱས་ལོ་གཅིག་ཏག་ཏག་འགྲོ་བའི་ཉིན་གཅིག་ཨ་ནི་ཁོ་རང་ཧོབ་སྟེ་ཁ་ལ་ཁོ་རང་གི་ཨ་མ་རྒན་མོ་དང་གཅུང་མོ་གཉིས་དྲན་པ་གསོས་པ་རེད་ད། ཨ་ནི་མ་ཟད་སོ་སོའི་ཨ་མ་ལགས་དང་གཅུང་མོ་གཉིས་ད་ལྟ་མཇལ་བྱུང་ན་བསམ་བྱས་ཨ་ནི་རྦད་དེ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་པ་རེད་ད། སྐབས་དེར་བློ་བཟང་གིས་ཨ་ནི་སྲས་མོ་ལ་འདི་འདྲ་ཞུས་པ་རེད་ད། ངས་རང་གི་ཨ་མ་རྒན་མོ་དང་གཅུང་མོ་གཉིས་སེམས་སྡུག་ངང་ནས་ལུས་ཡོད་པ་དེ་ཐུག་ཡས་དྲན་པ་བྱེད་པ་དེ་ནི་ང་ནི་དངོས་གནས་དྲང་དུད་འགྲོ་ལས་ཀྱང་སྡུག་པ་རེད་ཅེས་ནས་སྲས་མོ་ལ་ཞུས་པ་རེད་ད། སྐབས་དེར་སྲས་མོས་ཨ་ནི་ཁོ་རང་ལ་སེམས་གསོ་བྱས་བྱས། ཨོ་ཁྱེད་རང་ཐུགས་ཁྲལ་མ་གནང་ཐུགས་ཁྲལ་མ་གནང་། ངས་ཡབ་རྒྱལ་པོ་ལ་ཞུས་བྱས་ཨ་ནི་ཁྱེད་རང་ཕེབས་ཆོག་པ་ཞུས་ཆོག་ཞེས་ནས་གསུངས་པ་རེད་ད། བྱས་ཙང་གནས་ཚུལ་དེ་སྲས་མོས་ཨ་ནི་ཡབ་རྒྱལ་པོ་ལ་ཞུས་ཙང་ཨ་ནི་ཡབ་རྒྱལ་པོས་བློ་བཟང་ཨ་ནི་ཡབ་རྒྱལ་པོའི་མདུན་ལ་ཡ་གསུང་གནང་བྱས་གསུང་གནང་བྱས་ནས་སྐད་བཏང་གནང་བྱས་ཨ་ནི་ཡབ་རྒྱལ་པོས་ག་རེ་གསུངས་པ་རེད། ཁྱོད་ནི་ངའི་བུ་མོའི་སྲོག་སྐྱོབ་དྲིན་ཆེན་ཡིན་པས་ཁྱེད་ཀྱི་མ་རྒན་དང་གཅུང་མོར་ཡ་ཟས་ནོར་གང་དགོས་ཁྱེར་ན་འགྲིག་གི་རེད། ཡིན་ནའི། བློ་བཟང་ཁྱོད་རང་ཚུར་ལ་ཡ་མགྱོགས་ཙམ་ལོག་དགོས་ཡོད་ད། ད་ཆ་ངོས་རང་ལོ་ན་རྒས་པས་རྒྱལ་ཁབ་འདི་ཁྱེད་རང་ལ་ཡ་རྩིས་སྤྲོད་བྱས་ཡིན་ད་ཅེས་ནས་བཀའ་ཕེབས་པ་རེད་ད། དེ་ནས་བློ་བཟང་གིས་ཨ་ནི་གཡོག་པོ་10་ཙམ་ཁྲིད་ཨ་ནི་རྒྱུ་ནོར་གྲལ་རྒྱབ་མང་པོ་ཅིག་ཁྱེར་བྱས་སོ་སོའི་ལུང་པ་ལ་ཡ་གཅུང་མོ་དང་མ་རྒན་ཐུག་པར་ཕེབས་པ་རེད་ད། དེ་ནས་ཁོ་ཚོ་བློ་བཟང་ལགས་ཀྱི་ལུང་པ་ལ་སླེབས་གྲབས་བྱེད་དུས་ཨ་ནི་བློ་བཟང་ལགས་མགྱོགས་པོ་མགྱོགས་པོ་ནང་ལ་སྔོན་ལ་ཕྱིན་བྱས། ད་ངས་སྔོན་ལ་ཕྱིན་བྱས་གྲ་སྒྲིག་བྱས་ནས་མ་ཞུ། གཡོག་པོ་དེ་ཚོ་ལ་ཁ་ལག་བཟོ་རྒྱུའི་མེ་ཤིང་ལ་སོགས་པ་ཡང་ནང་ལ་མེད་བསམ་ནས་སྔོན་ལ་ཁོ་རང་གི་ནང་ལ་ཕྱིན་པ་རེད་ད། བློ་བཟང་ལགས་ཁོ་རང་མགྱོགས་པོ་མགྱོགས་པོ་སོ་སོའི་ཨ་ནི་ཁྱིམ་ལ་ཡར་སླེབས་སྐབས། ཁྱིམ་ལ་སུ་གང་མེད་པ་སྟོང་པ་སྟོང་རྐྱང་ལས་ཡོད་རེད་ད། དེ་ནས་བློ་བཟང་ལགས་མར་ཡོང་སྐབས་ཨ་ནི་གཞི་ནས་མ་རྒན་དང་གཅུང་མོ་གཉིས་ལྟོ་སློང་ག་ཕྱིན་བྱས་ཚུར་ལོག་ཡོང་བ་དང་ཐུག་པ་རེད་ད། དེ་འདྲ་ཐུག་ཙང་བློ་བཟང་ལགས་དགའ་སྐྱོ་གཉིས་ལྡན་གྱིས་ཨ་མ་ལགས་ཅེས་ཨ་མ་ལགས་ལ་རྦད་དེ་འཐམ་བྱས་ཨ་ནི་སེམས་པ་སྐྱོ་བྱས་མང་པོ་ངུས་ཤོར་ད། ཡིན་ན་ཡང་ཨ་མ་ལགས་ཀྱིས་ངོ་མ་ཤེས་པ་བྱས་སྐབས་དེར། ཨོ་ངའི་བུ་ནི་སྔ་མ་ནས་གྲོངས་ཟིན་པ་རེད། ང་ལ་ཨ་མ་ལགས་ཟེར་མཁན་གྱི་བུ་སེམས་བཟང་ཅན་གཟུགས་བཟང་ཅན། ཨ་ནི་རྒྱན་གོས་ཕུན་སུམ་ཚོགས་པ་དེ་འདྲ་སུ་ཡིན་པ་སུ་ཡིན་པ་ཟེར་བྱས་ནས་དྲིས་པ་རེད་ད། སྐབས་དེར་བློ་བཟང་ལགས་ཀྱིས། ཨ་མ་ལགས། ང་ཁྱེད་རང་གི་བུ་བློ་བཟང་ཡིན། ང་ཤི་མེད་ད། ང་ཤི་མེད། ང་བློ་བཟང་ཡིན་ཟེར་ནས་ཞུས་པ་རེད་ད། དེ་ནས་ཨ་ནི་བློ་བཟང་གིས་ཨ་མ་ལགས་ལ་ཡ་ཁོ་རང་ལ་ཡ་རྐྱེན་ངན་གྲོགས་སུ་ཤར་བའི་གནས་ཚུལ་ཚོ་ཚང་མ་ཞིབ་པར་ཞུས་པར་ད། དེ་འདྲ་ཞུས་ཙང་ཨ་ནི་ཡང་མ་བུ་གཉིས་རྦད་དེ་ཤི་ནས་སླར་ཡང་ཐེངས་གཅིག་ཐུག་པ་ལྟ་བུའི་ཨ་ནི་དགའ་སྤྲོ་ཆེན་པོ་བྱུང་བར་ད། དེ་རྗེས་བློ་བཟང་ལགས་ཀྱིས། ཨོ་ཨ་མ་ལགས། ད་ང་ཚོ་ཁྱིམ་ལ་ཡ་མི་ད་མང་པོ་ཞིག་ཡོང་བ་ཡོད། བྱས་ཙང་ངས་མེ་ཤིང་ཏོག་ཙམ་སྒྲུག་ག་ཕྱིན་པ། ཁོ་ཚོ་ལ་ཡ་ཞལ་ལག་བཟོ་ཡ་གི་མེ་ཤིང་དེ་སྒྲུག་ག་ཕྱིན་དགོས་བྱས་ནས་ཕེབས་པར་ད། དེ་ནས་བློ་བཟང་རི་དེར་སླེབས་བྱས། ཤིང་སྡོང་ཆེན་པོ་ཅིག་ཡོད་པ་དེ་ལ་སྟ་རེ་ཁ་ཤས་ཤིག་གཞུས་བྱས། ད་ཤིང་བཅད་ཡོད་པར་ད། སྟ་རེ་ཁ་ཤས་གཞུས་དུས་ཤིང་སྡོང་དེའི་ནང་ནས་གློ་བུར་དུ་དྲང་སྲོང་དབུ་སྐྲ་དུང་ལྟར་དཀར་བ་ཞིག་ཚུར་ལ་ཐོན་ཕེབས་བྱས་ག་རེ་གསུངས་པ་རེད། ཝའེ། ཁྱོད་ཀྱིས་ངའི་སྡོད་སའི་ཁང་པ་ལ་ཡ་སྟ་རེ་གཞུས་ནས་ག་རེ་བྱེད་ཀྱི་ཡིན་པ་བྱས་ནས་གསུངས་པར་ད། སྐབས་དེར་བློ་བཟང་གིས་ཚ་ག་ཚིག་གི་ངང་ནས། དྲང་སྲོང་མཆོག་གི་བཞུགས་གནས་ཡིན་པ་རྩ་བ་ཉིད་ནས་ཤེས་མ་བྱུང་། དྲང་སྲོང་ལགས་དགོངས་འགལ་མེད་པ་ཞུ། དགོངས་འགལ་མེད་པ་ཞུ། དྲང་སྲོང་ལགས་ཐུགས་རྗེ་གཟིགས་ཞུས་པར་ད། དེ་འདྲ་ཞུས་ཙང་ནི་དྲང་སྲོང་གིས། ཨ་ལས། བྱས་ན་ཁག་མེད་ཁག་མེད་གསུངས་ནས་ཨ་ནི་དྲང་སྲོང་གིས་ཨམ་ཕྲག་ནང་ནས་ཤོ་གསུམ་བཏོན་གནང་བྱས། ཨོ་ཁྱེད་རང་ཤིང་བཅད་དགོས་མ་རེད། ཁྱེད་རང་གིས་ཨ་ནི་ཤོ་དེ་གསུམ་ནས་ཤོ་རེ་རེ་སྨོན་ལམ་རེ་བཏབ་དང་། ག་རེ་འདོད་པ་རེ་རེ་ཡོང་གི་རེད་ད། བྱས་ནས་ཤོ་གསུམ་གནང་བར་ད། བྱས་ཙང་སྐབས་དེར་བློ་བཟང་གིས་ཨ་ནི་མགྱོགས་པོ་ཞེ་པོ་ཅིག་ཚུར་ནང་ལ་ཡོང་བྱས། ཨ་ནི་སོ་སོའི་དགོན་གྲྭ་ནང་གི་འཁྲིས་ལ་སླེབས་དུས། ཨ་ནི་ཤོ་གཅིག་ཏོག་འཕངས་བྱས། འདིར་རྒྱལ་པོའི་ཕོ་བྲང་འདྲ་བ་ཞིག་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པར་ད། ད་ག་ནང་བཞིན་རྒྱལ་པོའི་ཕོ་བྲང་འདྲ་བ་ཞིག་རྫིག་པོ་ཞེ་པོ་ཅིག་བྱུང་བར་ད། དེ་ནས་ཤོ་གཉིས་པ་དེ་ལ་ཡ། འདིར་རྒྱལ་པོ་དང་འདྲ་བའི་རྒྱུ་ནོར་ཡོང་བ་ཤོག་ཅེས་དུས་ནི་རྒྱལ་པོ་དང་འདྲ་བའི་རྒྱུ་ནོར་དང་གཡོག་པོ་དང་ཚང་མ་བྱུང་བར་ད། དེ་ནས་བློ་བཟང་གིས་ཤོ་མཐའ་མ་དེ་ལ་ཡ། ཤོ་གསུམ་པ་དེ་ལ་ཡ་ད། འོ་ད་དེ་ལ་ཡོད་པའི་གཡོག་པོ་དེ་ཚོ་ཚང་མ་ངའི་ཨ་མ་ལགས་དང་གཅུང་མོ་ལ་ཡ་གུས་ཞབས་བྱེད་མཁན་རྐྱང་རྐྱང་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པ་ནང་བཞིན། ད་ག་ནང་བཞིན་བྱུང་བར་ད། དེ་ནས་བྱས་ཨ་ནི་ཁོ་རང་གིས་ཨ་ནི་རྒྱལ་པོའི་ཕོ་བྲང་ནས་ཚུར་ཁྲིད་ཡོང་པའི་ཨ་ནི་གཡོག་པོ་དང་རྟ་དྲེལ་ཚོ་ནང་ལ་སླེབས་དུས་ཨ་ནི་གཅུང་མོ་གིས་ཡ་ཚང་མ་ཡ་རྟེན་འབྲེལ་ནང་ལ་རྟེན་འབྲེལ་ཞུས་པར་ད། སྐབས་དེར་ཡ་ཨ་ནི་ཅིག་བློ་བཟང་གི་གྲོགས་པོ་དོན་གྲུབ་ཁོ་ཧང་སང་བྱས། འོ་ཙི་ལ་ལུང་པ་དེ་ལ་ཡ་ང་ཚོ་ལུང་པ་དེ་ལ་ཡ་ཨ་ནི་རྒྱལ་པོའི་ཕོ་བྲང་འདྲ་བ་དེ་འདྲ་སྔ་མ་བྱུང་མྱོང་ཡོད་མ་རེད་ད། ད་དེ་འདྲ་ག་འདྲས་བྱུང་བ་ཡིན་ནོ་ཅེས་ནི་ཁོ་ལྟ་ག་ཡོང་དུས། ཏག་ཏག་ཁོ་རང་ནི་བློ་བཟང་ཐོག་ཁ་ལ་ཡ་འཆམ་འཆམ་བྱེད་ཀྱི་ཡོད་པ་དང་དུས་མཉམ་དུ་འཁེལ་བར་ད། བྱས་ཙང་བློ་བཟང་གིས་མར་ཁོ་མཐོང་ཙང་ལམ་སང་གཡོག་པོ་ཅིག་སྐད་བཏང་བྱས། ཁོང་ཡར་སྐད་བཏང་ཤོག་ཁོང་ཡར་སྐད་བཏང་ཤོག་ཅེས་ནས་གསུངས་པར་ད། དེ་ནས་དོན་གྲུབ་ཁོ་ཡར་སྐད་བཏང་བློ་བཟང་གིས་སྣེ་ལེན་གཟབ་རྒྱས་བྱས་པར་ད། བྱས་ཙང་སྐབས་དེར་དོན་གྲུབ་ཀྱིས་ནི། སྔ་མ་ངས་ནོར་འཁྲུལ་ཤོར་ཤག་དགོངས་པ་རྩ་བ་ནས་མ་ཚོམ་གནང་། དགོངས་འགལ་མེད་པ་ཞུ་ཟེར་བྱས་ད། དེ་འདྲ་བྱེད་དུས་ཨ་ནི་བློ་བཟང་གིས། ཨ་གལ་ཅིག་མ་རེད་གྲོགས་པོ། སྔ་མ་སྐད་ཆ་ཡིན་མེད་སྔ་མ་སྐད་ཆ་མེད་ད། གྲོགས་པོ་ཁྱེད་རང་དེ་རིང་འདི་ལ་གསོལ་སྟོན་ལ་གདན་འདྲེན་ཞུས་པ་ལས་གཞན་དག་སྐད་ཆ་གང་ཡང་མེད། སྤྲོ་པོ་གནང་ཡང་ཟེར་ནས་ལབ་པར་ད། ད་དུང་བློ་བཟང་གིས་དོན་གྲུབ་ལ་ཡང་གསེར་དང་དངུལ་དང་དེ་འདྲ་མང་པོ་སྟེར་བྱས། ཨ་ནི་ཁོ་གཉིས་ཆང་འཐུང་གིན་འཐུང་གིན་ལ་སྐད་ཆ་སྣ་ཚོགས་བཤད་དེ་སྐྱིད་པོ་བྱས་ནས་བསྡད་དུས་ཨ་ནི་དོན་གྲུབ་ཀྱི་སེམས་ནང་ལ་ཡ། ཁོ་རྫིག་པོ་དེ་འདྲ་ག་འདྲ་བྱས་ནས་བྱུང་བ་ཡིན་འགྲོ་བསམ་ནས་ད་ཁོ་ཅིག་ནག་པོ་ཅིག་དྲིས་དགོས་བསམ་བྱས། གྲོགས་པོ་གྲོགས་པོ། ཁྱེད་རང་འདི་འདྲ་ཨ་ནི་ག་འདྲ་བྱས་ནས་བྱུང་བྱས་ནས་དྲིས་པར་ད། སྐབས་དེར་བློ་བཟང་གིས་ནི་སྦ་གསང་ཅི་ཡང་མེད་པ་བྱས་ཨ་ནི་ཚང་མ་བཤད་པར་ད། ང་རི་ལ་ཡ་ཤིང་སྒྲུག་ག་ཕྱིན་དུས་ཨ་ནི་ཤིང་གཅོད་དུས་དྲང་སྲོང་ལགས་ཤིག་ཐུག་བྱུང་། དྲང་སྲོང་ལགས་ཁོང་གིས་ང་ལ་ཡ་ཤོ་གསུམ་གནང་བྱུང་བྱས་ནས། དེ་འདྲ་བྱས་ཙང་ཨ་ནི་ཤོ་རེ་ལ་སྨོན་ལམ་རེ་བརྒྱབ་ན་དེ་འདྲ་ཡོང་གི་འདུག་བྱས་ནས་སྦ་གསང་མེད་པ་ཆ་ཚང་རེ་རེ་བྱས་ནས་བཤད་པར་ད། བྱས་ཙང་སྐབས་དེར་དོན་གྲུབ་ཀྱིས། དེ་འདྲ་ཡིན་ན་ད། ཁོ་ལས་ཀྱང་ལྷག་ཙམ་ཅིག་ངས་བྱེད་ཐུབ་བསམ་ནས་ཁོའི་སེམས་ནང་ལ། ཨ་ནི་མར་ཐོན་བྱས་ཤིང་སྡོང་དེ་ཡོད་ས་ལ་བཅད་ཁ་ཤར་རྒྱག་ཕྱིན་པར་ད། དེ་ནས་དོན་གྲུབ་ཀྱིས་དབུགས་ཐེངས་གཅིག་ལ་རི་དེ་འཛེགས་བྱས་ཤིང་སྡོང་ཡོད་ས་དེར་ཕྱིན་བྱས་ཤིང་སྡོང་དེ་ལ་སྟ་རེ་ཁ་ཤས་ཚ་ཚ་གཞུས་པར་ད། གཞུས་པ་ད་ཨ་ནི་བློ་བཟང་ལ་ཐོན་པ་ནང་བཞིན་དྲང་སྲོང་ཨ་ནི་དབུ་སྐྲ་དཀར་པོ་དུང་ལས་དཀར་བ་དེ་ཐོན་བྱས་ཡང་བློ་བཟང་ལ་གནང་བ་ནང་བཞིན་ཤོ་གསུམ་གནང་བྱས་ཨ་ནི་དེ་ལ་སྨོན་ལམ་བརྒྱབ་ན་ག་རེ་བརྒྱབ་ན་ཡོང་གི་རེད་བྱས་ནས་གནང་བར་ད། དེ་འདྲ་གནང་ཙང་དོན་གྲུབ་ཁོ་དགའ་ཐག་ཆོད་བྱས་ནང་ལ་རྒྱུགས་ཡོང་བྱས་ཨ་ནི་ནང་གི་རྒྱལ་སྒོ་ཡར་འཛུལ་ལོང་མེད་པ་ལ་ཡང་ཤོ་དེ་ལ་སྨོན་ལམ་རྒྱག་གི་མ་སྨོན་ལམ་རྒྱག་གི་བསྡད་དུས་ཁོ་རང་སྐྱེ་དམན་མདུན་ལ་ཡོང་བྱས། ཝའི། ད་དུང་སྨོན་ལམ་རྒྱག་ཚར་མ་སོང་ངས། དྲིས་པར་ད། ཨ་ནི་དེ་འདྲ་དྲིས་དང་དོན་གྲུབ་ཀྱིས། ཁ་བཙུམ། ཁྱོད་རའི་ཨ་མའི་མགོ་ལབ་པར་ད། བྱས་ཙང་ཤོ་ཅིག་གཡུག་བྱས་སྨོན་ལམ་མགོན་ལ་ཁྱེད་རང་མ་དགོས་ཟེར་མཁན་ཅིག་བྱུང་ཙང་ཨ་ནི་སྐྱེ་དམན་དེ་ཨ་ནི་ཨ་མ་གྲོངས་ཚར་བའི་མགོ་མིག་ཧྲིག་ཧྲིག་ཧྲིག་བྱེད་མཁན་དེ་འདྲ་ནང་གང་བྱུང་བ་རེད་ད། དེ་འདྲ་བྱུང་ཙང་ཁོ་གཉིས་ཞེ་ཐག་ཆོད་བྱས་འོ་ཙི་ཞེ་ཐག་ཆོད་བྱས་ཨ་ནི་ཤོ་ཅིག་མགྱོགས་པོ་ཤོ་གཡུག་བྱས། བདག་གི་མདུན་ལ་ཡོད་པའི་མགོ་དེ་ཚོ་ཚང་མ་མེད་པ་ཤོག་ཟེར་ལབ་ད། བྱས་ཙང་ཁོ་རང་གི་ཤོ་གཅིག་གཡུག་བྱས་ཁོ་རང་གི་ཨ་ནི་མགོ་ཚང་མ་མེད་པ་ཤོག་ཟེར་དུས་ཨ་ནི་ཁོ་རང་གི་མདུན་ལ་ཡོད་པའི་བཟའ་ཚང་བཟའ་ཟླ་སྐྱེ་དམན་གྱི་མགོ་ཡང་མེད་པ་ཆགས་པ་རེད་ད། དེ་འདྲ་ཆགས་དུས་ཁོ་རང་ཞེ་ཐག་ཆོད་བྱས་ཤོ་མཐའ་མ་དེ་གཡུག་བྱས། ངའི་བཟའ་ཟླའི་མགོ་དེ་རང་འཇགས་ཡོང་བ་ཤོག་ཟེར་ལབ་དུས་ཨ་ནི་ཁོ་རང་གི་སྐྱེ་དམན་གྱི་མགོ་དེ་ཐབས་ཆག་ཚུར་རང་འཇགས་བྱུང་བ་རེད་ད། བྱས་ཙང་དོན་གྲུབ་ཁོས་ཨ་ནི་ཤོ་གསུམ་ཆ་དེ་ཕྱིན་ནས་མེད་པ་ཆགས་བྱས་ཨ་ནི་ཁོ་རང་ལག་པ་སྟོང་པ་ལོག་བྱུང་བ་རེད་ད། སྐབས་དེར་ཨ་ནི་གྲོགས་པོ་བློ་བཟང་ཨ་ནི་ཕར་སྲས་མོའི་རྩ་ལ་ཕར་ལོག་ཕེབས་བྱས་ཨ་ནི་རྒྱལ་པོས་ཨ་ནི་ཁོ་རང་རྒྱལ་ཚབ་ལ་བསྐོས་བྱས་ཨ་ནི་ལུང་པའི་ནང་ལ་ཡ་རྒྱལ་པོ་བྱས་བྱས་དགའ་སྐྱིད་ལྡན་པའི་ངང་ནས་འཚོ་བ་སྐྱེལ་བྱུང་བ་རེད་ད། འོ་ད་དེ་ལ་ཡ་རྐྱེན་ངན་གྲོགས་ཤར་ཟེར་གྱི་རེད་ད།